གངས་རྒྱལ་ཏེ་སེའི་རིག་གནས་སམ། ཁ་བ་གངས་ཅན་པའི་ཕ་ནོར། ཤེས་རིག་གི་བང་མཛོད་མཆོག་གསུམ་འཛིན་མའི་ཕུང་བོར་ཆེས་ཐོག་མར་ཀ་ཁ་ག་ངའི་དབྱངས་ཀྱི་ཞིང་ས་ལ་བཏབ་སྟེ། ཀ་ཁའི་དབྱངས་རྟ་ཐོག་མར་བཟོ་བའི་བྱེད་པོ། རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོའི་ཞི་བདེའི་རིག་གནས་ཀྱི་བཅུད་ཀྱང་དར་བའི། ཤ་རུས་གདུང་རྒྱུད་གཅིག་ཅིང་སེམས་ཀྱི་འདུན་མ་གཅིག་པའི་བྱམས་སེམས་ཅན་གྱི་མི་རིགས་ཏེ་བོད་མི་སྤུན་ཟླ་རྣམ་པ། ཁྱེད་ཅག་གིས་མཁྱེན་གསལ་ལྟར། གངས་ཅན་མདོ་ཁམས་ས་ཡི་ཐིག་ལེར། གངས་ལྗོངས་དབྱངས་ལྡན་ཕྱུག་མོར་འབོད་པའི་ཡུལ་གྲུ་འདིར། མི་ལོ་1000ལ་ཞི་བདེའི་རིག་གནས་ཀྱི་བསྟན་པ་དར་ཞིང་། མི་ལོ་1000ལ་བླ་མ་སྣང་སྟོན་ཡབ་སྲས་ཀྱི་བྱིན་རླབས་འབར་མྱོང་བའི་ངེས་དོན་མཁས་མང་བྱེ་བའི་བསྟི་གནས། མདོ་སྨད་སྣང་ཞིག་དགོན་ཆེན་དུ། གངས་རིའི་རིང་ལུགས་རྨ་མེད་དུ་བསྐྱངས་ཤིང་། གངས་རིའི་རིག་གནས་དོན་གྱིས་སློབ་སའི། གཡུང་དྲུང་བོན་བཤད་སྒྲུབ་འདུས་སྡེ་དབུ་བརྙེས་ནས་ལོ་ངོ་100ཡི་དཀྱིལ་འཁོར་རྫོགས་ལ་ཉེ་བ་དང་། གཡུང་དྲུང་བོན་བཤད་སྒྲུབ་སློབ་གླིང་དབུ་བརྙེས་ནས་ལོ་འཁོར་10འཁོར་བ་ལ་རྟེན་འབྲེལ་ཞིག་གི་ཚུལ་དུ། རི་བོ་ཧི་མ་ལ་ཡའི་ཕྱི་ནང་གི་ཡུལ་གྲུ་ཀུན་ཏུ། སྙན་གྲགས་གཡུ་འབྲུག་སྟོང་གི་སྒྲ་བརྒྱ་ལྡིར་ཞིང་། སྒྲ་སྙན་པི་ཝང་འབྲུག་མགོ་མངའ་བདག་གྱུར་བའི་ངེས་པ་དོན་གྱི་རྡུང་ལེན་པ། གངས་ལྗོངས་ཁུ་བྱུག་སྔོན་མོའི་བདུད་བྷེ་དང་། ངའི་ཕ་ཡུལ་རྔ་གཡང་ཕྱུག་མོ་ནས་ལང་ཚོའི་གཟི་དཔལ་རྒྱས་ཤིང་། ངའི་ཕ་ས་གངས་དཀར་ཏི་སེ་ནས་དཔའ་སྟོབས་ཀྱི་སྙན་དབྱངས་སྒྲོག་པའི་སྐད་གྲགས་ཅན་གྱི་རྡུང་ལེན་པ། གངས་ལྗོངས་ཁུ་བྱུག་སྔོན་མོའི་གྲགས་པས། བཙན་པོ་བློ་ཁོག་བཞིན་ཡངས་པའི་ས་ཆེན་པོའི་ཡུལ་གྲུ་ཀུན་ཏུ་མཚན་སྙན་གྱི་རླུང་རྟ་འཕུར་ཞིང་། ཁ་བའི་རིག་གནས་བཞིན་ཟབ་པའི་མི་ཡུལ་གྱི་ཡུལ་ལུང་ཀུན་ཏུ་རང་སེམས་གླུ་རུ་གྱེར་བའི་གཉན་པོ་གཡུ་རྩེའི་བུ་རྒྱུད་ཤེར་བསྟན། ངའི་ཕ་ས་ཆུ་བཞི་སྒང་དྲུག་ནས་རྣམ་རིག་གི་མེ་ཏོག་བཞད་ཅིང་། ངའི་ཕ་མཁར་ཕོ་བྲང་དམར་པོ་ལ་སྙན་དབྱངས་ཀྱི་བདེན་པ་བརྡར་མཁན། ཐེངས་གང་མང་ལ་གངས་རིའི་གར་སྟེགས་ནས་རྒྱལ་ཁའི་གཟི་བརྗིད་གནང་སའི་གངས་ལྗོངས་པི་ཝང་དཀར་པོ་དགེ་བྷེ་སོགས་ཀྱིས། ཞང་ཞུང་རྒད་པོའི་རྒྱང་འཕྲིན་ཞེས་པའི་སྒྲ་བརྙན་འཁོར་ཞིག་རང་སེམས་གླུ་དང་དབྱེར་མེད་དུ་བྱས་ཏེ། རི་བོ་གངས་ཅན་པའི་སྟོད་སྨད་བར་གསུམ། རི་བོ་གངས་ཅན་པའི་ཕྱི་ནང་གསང་གསུམ་ཀུན་ལ་གནས་པའི་ཡུལ་མི་སྤུན་ཟླ་ཡོངས་ལ། ཁ་བ་གངས་ཅན་པའི་བཅུ་ཕྲག་རིག་པའི་སྙིང་ནོར་རམ། འོལ་མོ་ལུང་གི་གཤེན་རབ་མི་བོས་བཟོ་སྐྲུན་བྱས་ཤིང་། བར་དུ་རང་ནོར་འཛིན་སྐྱོང་གི་བྱས་རྗེས་བླ་རུ་མཐོ་བའི་བོད་རྗེ་གཉའ་ཁྲི་བཙན་པོ་སོགས་རིགས་གཅིག་སྤུན་ཟླ་ཡོངས་ལ་དྲིན་གཟོ་ཞིག་གི་ཚུལ་དུ། མེས་པོ་གོང་མའི་དབྱངས་རྟའི་གྲེ་འགྱུར་ཞེས་པའི་སྒྲ་བརྙན་འཁོར་འདི་ཕུལ་བ་ལགས་ན། སྤྱི་འགྲོའི་འགྲོ་བ་སེམས་ཅན་ཡོངས་ལ་ནད་མེད་ཚེ་རིང་དང་། ནང་སྒོས་ཁ་བ་གངས་ཅན་པའི་སྲིད་འབྱོར་རིག་གསུམ། མཐུན་སྒྲིལ་སྟོབས་ཤུགས། ཁ་དགེའི་བསམ་དོན་གྱི་རླུང་རྟ་མཐའ་དག་རི་བོ་ཧི་མ་ལ་ཡའི་དབུ་རྩེ་ནས་ནམ་ཡང་དུས་རྟག་ཏུ་འགྱུར་མེད་ཐེར་ཟུག་གི་གཤིས་སུ་གྲུབ་པའི་སྨོན་འདུན་ལན་བརྒྱར་ཞུ་བ་ཡིན། ནོར་འཛིན་གསེར་ལྡན་འཛིན་མའི་ཁྱོན་ཡངས་པོར། སངས་རྒྱས་བསྟན་པའི་དགོངས་བརྒྱུད་ཤེས་རབ་ཀྱི། འཇིག་རྟེན་མཛད་འཕྲིན་དུ་མའི་དཔལ་འབར་བའི། འགྲོ་དྲུག་སེམས་ཅན་ཞི་བདེའི་ཞིང་དུ་བཀོད། འགྲོ་དྲུག་སེམས་ཅན་ཞི་བདེའི་ཞིང་དུ་བཀོད། རྒྱལ་བའི་རིང་ལུགས་འཁྲུལ་མེད་པ་ཡི། མི་ཉམས་མཁའ་ལ་ལྡིང་བའི་བོད་ལྗོངས་འདིར། ཤེས་ལྡན་སློབ་མའི་ཁྱུ་ཚོགས་རབ་སྤེལ་བའི། གངས་ལྗོངས་བཤད་སྒྲུབ་འདུས་སྡེའི་ཟིལ་གནོན་འདིར། གངས་ལྗོངས་བཤད་སྒྲུབ་འདུས་སྡེའི་ཟིལ་གནོན་འདིར། འཕྲུལ་ཡིག་40་བོད་མིའི་ནང་སྲོག་ཡིན། མཐུན་སྒྲིལ་དང་མི་ཡི་ལ་རྒྱ་ཡིན། འཆད་རྩོད་རྩོམ་གསུམ་ང་ཚོའི་འགན་འཁྲི་ཡིན། ཞི་བདེའི་འཚོ་བ་བོད་ཀྱི་དམིགས་ཡུལ་ཡིན། ཞི་བདེའི་འཚོ་བ་བོད་ཀྱི་དམིགས་ཡུལ་ཡིན། བྱིན་རླབས་མི་བོ་གངས་རིའི་མེས་པོ་ཡིན། སྒོ་བཞི་མཛོད་ལྔ་བོད་ཀྱི་ཚིག་མཛོད་ཡིན། གངས་ལྗོངས་ལོ་ངོ་400འི་རྩ་བ་དེ། དུས་རབས་གསར་བའི་དགེ་མཚན་དང་པོ་ཡིན། དུས་རབས་གསར་བའི་དགེ་མཚན་དང་པོ་ཡིན། བཅུ་ཕྲག་རིག་གནས་མེས་པོའི་ཤུལ་བཞག་ཡིན། ཤེས་རིག་སྐྱེད་ཚལ་བོད་ཀྱི་སྲོག་འཛིན་ཡིན། བློ་དང་རིག་པ་སློབ་མའི་རྒྱན་ཆ་སྟེ། རིག་བཟང་ཤེས་འཇོན་བུ་ངའི་སློབ་གྲོགས་ཡིན། རིག་བཟང་ཤེས་འཇོན་བུ་ངའི་སློབ་གྲོགས་ཡིན། རིགས་རུས་གཙང་མ་ལྷ་ཡི་བརྒྱུད་པ་ཡིན། བྱམས་དང་སྙིང་རྗེ་བོད་ཀྱི་སྲོལ་བཟང་ཡིན། སྤྱང་གྲུང་འཛོམས་པའི་གདོང་དམར་བོད་པ་སྟེ། གངས་ཕྲུག་ང་ཡི་ནི་མིང་སྲིང་ཡིན། གངས་ཕྲུག་ང་ཡི་ནི་མིང་སྲིང་ཡིན། གངས་རི་དཀར་པོ་བོད་ཀྱི་བླ་རི་ཡིན། སྐད་དང་ཡི་གེ་རང་གི་སྲོག་རྩ་ཡིན། ཤེས་རིག་ལ་རྒྱ་དོན་གྱི་ལ་རྒྱ་སྟེ། མངལ་ནས་མ་གི་འདུག་ཨ་མའི་བུ་ཆུང་རིམ། མངལ་ནས་མ་གི་འདུག་ཨ་མའི་བུ་ཆུང་རིམ། རྨོངས་པའི་སེམས་འདི་ཕ་བོང་ཡིན། རིག་གནས་རྔ་ཐོག་མདའ་ཡིན་པས། སྦྱང་འདོད་སྐྱེས་བུ་གང་དུ་ཡོད་ན། སློབ་གླིང་འདིར་ཕེབས་དང་ཕེབས་དང་། སློབ་གླིང་འདིར་ཕེབས་དང་ཕེབས་དང་། མ་རིག་དུག་ལྔའི་ནད་གདོན་ཡིན། སྒོ་བཞི་མཛོད་ལྔ་བདུད་རྩི་ཡིན་པས། རོ་འདོད་སྐྱེས་བུ་གང་དུ་ཡོད་ན། སློབ་གླིང་འདིར་ཕེབས་དང་ཕེབས་དང་། སློབ་གླིང་འདིར་ཕེབས་དང་ཕེབས་དང་། ལོག་པའི་ལུས་སྤྱོད་གྲང་ངར་ཡིན། ལེགས་བསླབ་བྱ་ཉག་གཞོན་ཡིན་པས། འཇའ་འདོད་སྐྱེས་བུ་གང་དུ་ཡོད་ན། སློབ་གླིང་འདིར་ཕེབས་དང་ཕེབས་དང་། སློབ་གླིང་འདིར་ཕེབས་དང་ཕེབས་དང་། འཁོར་བའི་ཞེན་ཆགས་སྨན་ཁང་ཡིན། གནས་ལུགས་ཟབ་མོ་སྒྲོན་མེ་ཡིན་པས། སྒོམ་འདོད་སྐྱེས་བུ་གང་དུ་ཡོད་ན། སློབ་གླིང་འདིར་ཕེབས་དང་ཕེབས་དང་། སློབ་གླིང་འདིར་ཕེབས་དང་ཕེབས་དང་། མི་ལོ་1100་ཡར་སྔོན་ནས་དེ། ཡ་ཐོག་རིག་པའི་ཞི་མོ་ཡི་མཆོག་ཁྲི་ཆེན་ཡི་གེ་བཞི་བཅུའི་སྲོལ་གཏོད་མཁན། མི་ཆོས་ཞེས། ནང་བསྟན་སྙིང་པོ་གཞི་ལམ་འབྲས་གསུམ་དང་། ལས་འབྲས་རྣམ་གཞག་སྐྱེ་བ་སྔ་ཕྱི་སོགས། ཐོག་མའི་སྲོལ་འབྱེད་གྲུབ་མཐའི་རྒྱལ་པོ་དེ། ལྷ་མིའི་འདྲེན་སྟོན་གཤེན་རབ་མི་བོ་ཡིན། ལྷོ་རྒྱལ་འཛམ་གླིང་གོ་ལའི་ཡང་རྩེ་རུ། ཕན་ཁར་ཕོ་བྲང་ཤིང་སྟག་རྩེ་ན། བཙན་པོ་གསེར་ཁྲི་ཐོག་མའི་དབང་བསྒྱུར་མཁན། གངས་དཀར་ཨ་མའི་བུ་ཆུང་ཞེས། མེས་པོའི་རྒྱལ་ཁམས་སྐྱོང་གི་དཔའ་བོ་དེ། ཞང་བོད་ཤེས་རིག་འཛམ་གླིང་རིག་པའི་བཅུད། ཆོལ་གསུམ་གངས་རིའི་ཏོག་ཏུ་བསྐྱངས་པའི་མགོན། གནམ་བསྐོས་ས་ཡི་མི་རྗེ་གཉའ་ཁྲི་ཡིན། སྐུ་ཡི་མཚན་དཔེ་གངས་རིའི་ལྗོངས་ནས་བཞད། བསྟན་འགྲོའི་འཕྲིན་ལས་འཕགས་པའི་ཡུལ་ནས་མཛད། གངས་རིའི་མགོན་པོ་ཁ་བའི་ཨ་ཇོ་དེ། གངས་དཀར་ཨ་མའི་བུ་ཆུང་ཞེས། ཁྲེལ་མེད་གཡོ་སྒྱུའི་ལག་ལོང་སྐྱ་བོ་ཡིས། ས་ཡ་དྲུག་པོ་སྡུག་ལ་འགྲན་དུས་སུ། བྱམས་བརྩེ་གང་ལ་འཇོག་པའི་སྣང་བའི་མགོན། ཕན་བདེའི་ནོར་བུ་ཞི་བདེའི་དེད་དཔོན་ཡིན། གངས་ཅན་མདོ་ཁམས་ཆུ་བཞི་སྒང་དྲུག་ཏུ། རྣམ་འདྲེན་གཤེན་རབ་མི་བོ་བཀའ་ཡི་གཞུང་། གངས་རིའི་རི་ནས་སྦྱོང་སའི་སློབ་གླིང་དེ། གངས་དཀར་ཨ་མའི་བུ་ཆུང་ཞེས། གངས་དཀར་ཨ་མའི་བུ་ཆུང་ཞེས། དོན་གྱི་ལ་རྒྱ་ཤེས་རིག་ཡོན་གྱིས་འཛིན། ཚེ་རིན་ཐང་འཆད་རྩོད་རྩོམ་པའི་རྒྱལ། བསྟན་འགྲོའི་དོན་ཆེན་ཐོས་བསམ་སྒོམ་པའི་མཛད། གཡུང་དྲུང་བོན་གྱི་བཤད་སྒྲུབ་སློབ་གླིང་ཡིན། གཡུང་དྲུང་བོན་གྱི་བཤད་སྒྲུབ་སློབ་གླིང་ཡིན།